མཆོག་ནོར་དཔེ་ཁང་། ཨོ་རེད། ཨོ་ད་ཁ་ཅིག་མཉམ་ལས་ཀྱི་ཚན་པ་དེ་རེད་པ། མཆོག་ནོར་གྲངས་འཛིན་ཐོན་ལས་དོ་དམ་ཀུང་སིས་གསར་སྤེལ་བྱས་པའི་མཆོག་ནོར་འཕྲུལ་སྨྱུག་བོད་རང་སྐྱོང་ལྗོངས་ཀྱི་གྲངས་གཞིའི་བཀོལ་སྤྱོད་ལག་རྩལ་གྱི་ཕུལ་བྱུང་དཔེ་མཚོན་ཐོན་རྫས་ལ་བདམས་ཐོན་བྱུང་ཡོད། དེ་རིང་དེའི་སྐོར་ལ་བཅར་འདྲི་ཞུ་རྒྱུ་ཡིན། ཨོ་ལྷན་རྒྱས་ཚོ་གཟིགས་དང་ད། འཕྲུལ་སྨྱུག་འདི་རེད་ད། ད་མཆོག་ནོར་ངོས་ནས་ཆ་བཞག་པ་ཡིན་ན་ཅིག་མ་ལག་ཆེ་གསུམ་རེད་རེད་པ། འཕྲུལ་སྨྱུག་འདི་ད་ཡ་གྱལ་གཅིག་བྱས། ཨ་ནི་ད་འདི་བོད་རང་སྐྱོང་ལྗོངས་ཀྱི་2024་ལོའི་གི་ད་གྲངས་འཛིན་གྱི་རེད་པ། ཕུལ་བྱུང་གི་ད་དཔེ་མཚོན་ལ་བདམས་ཐོན་བྱུང་རེད་པ། དེ་ད་འདིའི་ནང་ལོགས་ལ་མ་ལག་མང་པོ་ཞིག་འདུག་རེད་པ། མཆོག་ནོར་རང་གི་ངོས་ནས་ཆ་བཞག་ན་ད་ཅིག་དངོས་སུ་འབུར་དུ་ཐོན་པའི་གི་ཁྱད་ཆོས་ཡོད་པའི་མ་ལག་ག་ཚོད་ཙམ་ཡོད་ན་འདིའི་ནང་། དེའི་ནང་ལ་ད་ང་ཚོའི་འབུར་ཐོན་པའི་མ་ལག་ར་ཞིག་ཁག་དྲུག་ཙམ་ཅིག་ཡོད་རེད། དྲུག་ཙམ་རེད་པས། ད་ང་ཚོ་དང་པོ་དེ་ངོས་ནས་བཤད་བཞག་ན་ད་ག་རེ་ཟེར་ར། འཚོལ་བཤེར་གྱི་ཡིག་སྒྱུར་མ་ལག་扫描翻译ཟེར་རེད་པ། སྨྱུ་གུས་འདུག་སེ་ཕར་འཐེན་ཡོང་ན་དེ་ཁོ་ཡི་གེ་བསྒྱུར་ཐུབ་རེད་པ། སྐད་རིགས་ག་ཚོད་བསྒྱུར་ཐུབ་རེད། སྐད་རིགས་20་ལྷག་ཙམ་བསྒྱུར། 20་ལྷག་ཙམ་ཞིག་ད་འདུག་ཚོད་ལྟ་ལྟ་ཡ་རོ། རེད། ལགས་སོ། ཚོད་ལྟ་བལྟས་ན། ང་ཚོ་འདི་བལྟ་གི་ཡིན་ད། ཨོ་རེད། རེད་པ། དེ་ནས་ཚོ་བལྟས་ན། 藏语言文字作为我国重要的文化遗产和历史见证，具有深厚的历史文化底蕴。ཤེས་ཡ་ཡེ་དེ་དག་པོ་ཞེ་པོ་བྱུང་འདུག་ད་བོད་ཡིག་བསྒྱུར་ཚར་བཞག་དེ་ཟེར། རང་རྒྱལ་གྱི་རིག་གནས་ཤུལ་བཞག་དང་ལོ་རྒྱུས་ཀྱི་དཔང་པོ་གལ་ཆེན་ཞིག་ཡིན་པའི་བོད་སྐད་ཡིག་ལ་ལོ་རྒྱུས་དང་རིག་གནས་ཀྱི་ནང་དོན་ཟབ་མོ་ལྡན་ཡོད་ས། ཁོ་རྒྱ་སྐད་ཀྱི་འགྲོས་མི་གཅིག་པ་བྱས་བྱས་དངོས་གནས་བོད་སྐད་ཀྱི་ཅིག་སུམ་རྟགས་ཀྱི་འགྲོ་སྟངས་ཀྱི་འགྲོས་དེ་ཡག་པོ་ཕྱིན་འདུག་རེད་ལ། ད་ང་ཚོའི་གི་ཁྱད་ཆོས་ཁོ་རང་ཡིག་སྒྱུར་གྱི་ཁོ་རའི་མ་ལག་དེའི་ཁྱད་ཆོས་ད་ག་རང་རེད། གཅིག་གི་བོད་ཡིག་གི་བྱ་བྱེད་ལས་གསུམ་དེ་ད་གཙོ་བོ་བོད་ཡིག་རང་གི་འགྲོ་སྟངས་དང་བསྟུན་བྱས་བསྒྱུར་ཐུབ་ཡག་གི་འོ་དེ་ད་ང་ཚོའི་ཁྱད་ཆོས་དེ་རེད། དག་ཆ་ག་འདྲ་འདུག་ཡག་ལོས་འདུག་དག་ཆའི་ངོས་ནས་བྱས་ན་ད་སྤྱིར་99%་ཟེར་སྤྱིར་བཏང་གི་སྣང་དག་གཅིག་ཡོང་གི་རེད། སྤྱིར་ད་རྒྱ་ཡིག་གི་མ་ཡིག་དེ་མ་ནོར་བའི་གཞུག་གུ་ལ་དག་ཆ་ཅིག་ནོར་གི་མ་རེད། ག་རེད། གཉིས་པ་དེ་ངོས་ནས་བྱས་ན་ད་ག་རེ་བ་ཟེར་ན། 语音翻译ཟེར་དེ་རེད། རེད། ཁོ་སྐད་བསྟན་བྱས་དེ་ཁ་ཐུག་སྒྲ་འཇུག་བྱས་ཡོད་རེད་པ་འདི་ནང་ལ། དེའི་ནང་ཁ་ཐུག་སྒྲ་སྐད་བླུགས་བྱས་ཕར་ཡིག་སྒྱུར་བྱས་ཡ་ཡོད། ཨ་ལས་རེད་པས། ཚོད་ལྟ་ཅིག་བལྟ་གི་ཡིན་ད། དེའི་ངོས་ནས་བྱས་ན་རྒྱལ་ཁབ་140་ལྷག་གི་ཡིག་རིགས་ཕར་ཚུར། བསྒྱུར་ཚུགས། སྐད་ཕར་ཚུར་སྒྲ་སྒྱུར་བྱེད་ཐུབ། ད་ནི་ང་ཚོ་དེ་བཞིན་ད་སྔོན་ལ། བོད་ཡིག་བེད་སྤྱོད་དང་། བོད་ཡིག་བྱས། འདི་ནས། དབྱིན་ཇི། ད་རེས་དབྱིན་ཇི་ཞིག་ལྟོས་ཤིག་རེད་པ། ལྷ་ས་ནི་མཛེས་སྡུག་ལྡན་པའི་གནས་ཤིག་རེད། ད་དེ་བྱས་ན་འགྲིག་དེ། ལྷ་ས་ནི་མཛེས་སྡུག་ལྡན་པའི་གནས་ཤིག་རེད་ཟེར་དེ། Lhasa is beautiful place. རེད་དོ། ད་དེ་སྐད་ཆ་དེ་བོད་སྐད་ཀྱི་དེ་ཡིན་ན་ཡི་གེ་གཅིག་ནོར་མི་འདུག་ག་དག་ཆ་བྱས་ཙང་རེད་ཤག་སྐད་ཆ་བཤད་བཞིན་དག་ཆ་གཅིག་ནོར་མི་འདུག་དེ་ཕྲད་ཡང་ནོར་མི་འདུག་མེད། རེད། རེད་ཤག་ད་དཔེ་ཆ་ང་ཚོའི་གི་འདི་ནང་ལ་མདོ་དབུས་ཁམས་གསུམ་གྱི་སྐད་གཙོ་བོ་ཟུང་འབྲེལ་བྱས་ཡོང་དུས་ཙམ་པ་ལ་ཨ་ནི་ཡང་མི་དབུས་གཙང་གི་སྐད་ནས་ཡང་ཨ་མདོ་སྐད་ལ་བསྒྱུར་ནས་ཡང་ འོ་དེ་གདམ་ག་བྱས་འདུག་གདམ་ག་བྱས་ཡོད་རེད། ཁྱེད་རང་གང་ནས་ཡོང་པ། ཁྱོད་གང་ནས་ཡོང་བ་ཡིན་ཟེར། ད་ག་རང་རེད། དག་ཆ་དེ་ཆ་ཚང་བྲིས་འདུག་དེ་ནས་ཚིག་མཛོད་དེ་རེད། ཚིག་མཛོད་དེ་ང་ཚོ་བོད་ཀྱི་ཚིག་མཛོད་དང་རྒྱ་བོད་ཚིག་མཛོད་དེ་ནས་ང་ཚོའི་དུང་དཀར་ཚིག་མཛོད་བླུགས་བཞག་རེད། ཚང་མ། འདི་རྣམས་ཚིག་འཚོལ་བཤེར་བྱས་ན་ད། འཚོལ་བཤེར་བྱས་ན་ད་ག་རེད། ཨོ་ལགས་སེ། དེ་ནས་ད་ང་ཚོའི་གི་འདི་རེད་ད། དུམ་བུ་ཁ་དྲ་ཐོག་གི་སློབ་ཚན་འདི་རེད། ཨ་ལས་ཨ། སློབ་ཚན་འདི་ངོས་ནས་བྱས་ད་སློབ་ཚན་གྱི་ཆ་ཚང་ཡོད་པ་ད་ང་ཚོའི་ལོ་རིམ་ག་ནས་ག་ཐུག་ཡོད་རེད། ལོ་རིམ་དང་པོ་ནས་སློབ་ཆུང་ལོ་རིམ་དང་པོ་ནས་མཐོ་རིམ་སློབ་འབྲིང་གི་ལོ་རིམ་གསུམ་བར་དུ་སློབ་ཚན་ཆ་ཚང་། སློབ་ཚན་ཆ་ཚང་། ཁྲིད་དང་ཁྲིད་བཞིན་པའི་སློབ་ཚན། བསླབ་གཞིའི་གི་ནང་དོན་ཚང་མ་འདི་ནང་ལ་ ཆ་ཚང་དེ་ཡོད་རེད། དེ་ནས་ལྟ་ཡ་རོ་ཁ་ཐུག་ཡོད་རེད་ལ། 同学们，大家好。 ཨ་ལས། འདི་ཞོག་དེ་TV་སྟོན་གི་འདུག་ཕ་གི་དཔེར་ན་སོ་སོའི་ཚོམས་ཆེན་ཞིག་ནང་ལ་སློབ་ཚན་ལྟ་ནས་ཕ་གི་ང་ཚོ་བརྙན་ཤེལ་ཆེ་ཡོད་ན་ཁོའི་ནང་ལ་ཁ་ཐུག་དེ་སྟོན་བཞག་ན་འགྲིག་གོ། རེད་ལ་རེད་ལ། ང་ཚོ་བསྐུར་ཡ་ཡོད་པ། འདུག་ལྟ་ཡ་རོ་ཕ་གི་དཔེར་ན་ཕ་གི་ལྟ་ཡ་རོ། རེད་ལ། གཞན་པ་ག་རེ། ད་གཞན་པ་དེ་ག་རེ་བ་ཟེར་ན་ང་ཚོ་པར་རྒྱོབ་བྱེད་ཅིང་ཡིག་སྒྱུར་བྱེད་ཡ་ཡིན་འདུག་ཨ་ལས། ཁ་ཐུག་དེའི་ནང་དེ་པར་རྒྱབ་ཡ་ཡོད་རེད་པས། པར་རྒྱབ་ཡ་ཡོད་རེད། འོ་དེ་འདུག་ཁ་ཐུག་པར་རྒྱོབ་བྱེད་ཅིང་དེའི་ནང་ལོ་ཐད་ཀར་ཁོ་རང་ ཡིག་སྒྱུར་བྱེད། ཡིག་སྒྱུར་བྱེད་ཡ་ཡིན་འདུག་ཨ་ལས། དེའི་རྗེས་ལ་ཨ་ནི་ང་ཚོའི་དེ་ག་རེ་བ་ཟེར་ན། དེང་སང་ཡིག་གཏགས་རྒྱག་ཡ་དཀའ་ལས་ཁག་པོ་ཞིག་ཡོད་པ། རེད་རེད་རེད། ཨ་ནི་བྱས་ཙང་ང་ཚོའི་སྨྱུ་གུ་དེ་འདུག་སེ་བྱས་བྱས་བཤེར་བཤེར་བྱས་བྱས། ཨ་ནི་གློག་ཀླད་ག་དེ་ཡིག་གཏགས་རྒྱག་མ་དགོས་ཚུར་ངོས་འཛིན་ཐུབ་ཀྱི་ཡོད་རེད། གློག་ཀླད་དང་འབྲེལ་བཞག་གློག་ཀླད་དང་འབྲེལ་བྱས་བྱས། 扫描保存ཟེར་དེ་རེད་པ། རེད། གཙོ་བོ་རྩ་ཁག་དེ་ག་ཙམ་ཞིག་རེད། དངོས་གནས་བྱས་ན་ནང་ལོགས་ལ་མ་ལག་མང་པོ་ཞིག་འདུག་ད་ནི་མ་ལག་མང་པོ་ཅིག་ད་སློབ་ནམ་རྒྱུན་གྱི་སྤྱིར་ཉེར་སྤྱོད་ཀྱི་མ་ལག་དཔེ་ཆ་སློབ་སྦྱོང་གི་བྱེད་ཡག་གི་དགོས་མཁོ་ཆེ་བ་དེ་འདྲ་རེད། ཨོ་རེད་རེད། ད་དེའི་ཐོན་རྫས་དེ་གི་རོགས་འདེགས་བྱེད་མཁན་གྱི་རམ་འདེགས་བྱེད་མཁན་གྱི་ཁོ་ཅིག་གྲངས་གཞིའི་མཛོད་ཡིན་ནའི་འདྲ་ཁོ་ཡང་མ་ལག་ཅིག་དགོས་ཀྱི་རེད། ཨོ་རེད། བྱས་ཙང་གྲངས་གཞིའི་མཛོད་དེ་མེད་ན་ཨ་ནི་དེ་གས་དེ་ཅིག་ཁོས་ག་རེ་ཟེར་དགོས་རེད། ཐེག་ཁག་པོ་ཆགས་བསྡད་ཡོད་རེད། རེད་ལ། རེད་བ། དེ་ཡང་དག་པོ་མེད་པ། ད་དེ་འདྲ་བྱས་པ་ཡང་ད་གྲངས་གཞིའི་མཛོད་དེ་ང་རང་ཚོ་མཆོག་ནོར་སོ་སོ་ལ་ཡོད་རེད་པས། རེད་ལ་རེད་ལ། ཨ་ལས། བྱས་ཙང་ད་དེ་ད་ལྟ་ང་ཚོ་ཐོན་རྫས་འདི་ཡར་བཏོན་ཡག་གི་ད་དམིགས་ཡུལ་གཙོ་བོ་དེ་ང་ཚོ་ལ་གྲངས་གཞིའི་མཛོད་དེ་ཡོད་དུས་ཐོན་རྫས་འདི་འདྲ་བ་ད་འདི་མ་དཔེ་ཙམ་དཔེ་གཞི་ཙམ་གཅིག་རེད། འདི་དང་འདྲ་བ་ད་ང་ཚོའི་གི་དཔེ་ཆ་ཤ་གཅིག་གི་སྐད་ཀྱི་གློག་གསལ་པར་ཡིན་ནའི་འདྲ། ད་ག་ནང་བཞིན་འདི་ཚོ་མང་པོ་ཅིག་ད་ང་ཚོའི་གྲངས་གཞིའི་མཛོད་དེ་གི་འདི་ལ་བརྟེན་བྱས་ཙང་ཨ་ནི་ཐོན་རྫས་དེ་རིགས་མང་པོ་ཞིག་བཏོན་ཆོག་གི་རེད། འདི་ལ་འདི་ཙམ་དཔེ་གཞི་ཙམ་ཅིག་རེད། གྲངས་གཞིའི་མཛོད་ཟེར་སྤྱིར་བཏང་ནས་མང་ཚོགས་ངོས་ནས་ཆ་བཞག་ན་དངོས་གནས་ཅིག་ བར་ཐག་རིང་པོ་ཡོད་པའི་ཚོར་སྣང་སྦྱོར་བ་གྲངས་གཞིའི་མཛོད་ཟེར་ཡིན་གྱི་ག་རེ། དོན་དངོས་ཐོག་ལ་ང་རང་ཚོའི་འཚོ་བ་དང་དངོས་སུ་ཅིག་འབྲེལ་བ་ཧ་ཅང་གི་ཟབ་པོ་རེད་བ། ཉིན་ལྟར་རེ་ཅིག་འབྲེལ་འདྲིས་ཡོད་ནས། ལྷག་པར་དུ་ད་ད་ལྟའི་ངོས་ནས་ཆ་བཞག་པ་ན་ཅིག་འཛམ་བུ་གླིང་ཁོ་རང་ལ་བའི་གྲངས་འཛིན་གྱི་དུས་རབས་ཟེར་དགོས་མ་རེད་པས། རེད་ལ། དེ་འདྲས་ཅིག་ལ་སླེབས་ཡོང་དུས་ཙ་ནས་ང་ཚོ་བོད་སྐད་ཡིག་གི་ཅིག་ཡི་གེ་རང་ཡིན་ནའི་འདྲ། ཡང་མིན་ན་སྐད་ག་གི་ཐད་ལ་ཅིག་གྲངས་གཞིའི་མཛོད་དགོས་ཡ་དེ་དངོས་གནས་གལ་ཆེན་པོ་ཞེ་པོ་རེད་འདུག་བ། རེད་ལ། ཅིག་ཁོ་དུས་རབས་ཀྱི་རྗེས་སྙེགས་སོང་། ད་དེ་འདྲ་རྒྱ་སྐད་དང་ཅིག་དབྱིན་ཇིའི་འདི་གས་དེ་ཆ་ཚང་གྲངས་གཞིའི་མཛོད་ཡིག་རིགས་ཡིན་ནའི་མི་འདུག་ཡང་མིན་ན་ཁོ་རང་གི་སྐད་ཡིན་ནའི་མི་འདུག་འདི་གས་ཚང་མ་ལོ་ད་འཐུས་སྒོ་ཚང་པོ་ཅིག་ཆགས་བསྡད་ཡོད་རེད་བ། རེད་ལ། དཔེར་ན་ད་ལྟའི་དུས་ཚོད་ལ་AI་ཟེར་མཁན་དེ་ཁོ་དར་ཁྱབ་ཆེན་པོ་ག་རེ་མ་འོངས་པ་ལ་བས་ཁོས་མང་པོ་ཅིག་ཚབ་བྱས་བྱས་ཅིག་དུས་རབས་ཀྱི་ད་མདུན་མདུན་ལ་འགྲོ་ཡ་རེད་འདུག་བ། དེ་འདྲའི་སྐབས་ལ་ང་ཚོ་བོད་ཡིག་རང་ལ་ཅིག་སྐད་དང་ཡི་གེ་སྤྱི་ཡོངས་ཀྱི་ཐད་ལ་གྲངས་གཞིའི་མཛོད་དེ་དགོས་ཡ་དེ་དངོས་གནས་གལ་ཆེན་པོ་རེད་འདུག་བ། ད་ནི་ང་རང་ཚོའི་གི་དེ་མཆོག་ནོར་དེ་ག་འདྲས་ཆགས་ཡོད་ན། ད་ལྟའི་ང་ཚོ་བོད་རིགས་བོད་ཀྱི་ངོས་ནས་བཤད་ན་བོད་རང་གི་མི་རིགས་རང་གི་སྐད་ཡིག་གི་གྲངས་མཛོད་ཅིག་ཡོད་མ་རེད་བོད་ལ། ད་མིག་སྔའི་ཆར་ང་ཚོས་ད་ལོ་4་ལྷག་ཙམ་གྱི་དཀའ་ལས་རྒྱོབ་བྱས་བྱས། ད་ང་ཚོ་རང་གི་མཆོག་ནོར་ཁོ་རང་གི་ད་གྲངས་གཞི་གི་མཛོད་ ཡི་གེ་དང་སྐད་ཁག་ཁག་དབྱེ་ཡོད་པས། རེད་ལ། ད་གཅིག་ཡོང་ནས་བཤད་ན་གཅིག་དེ་ག་རེ་གི་མཛོད་རེད་ཟེར་ན། གཅིག་ཡི་གེ་གི་ད་ག་རེ་བ་ཟེར་ན་ཡིག་སྒྱུར་གྱི་མཛོད་གཅིག་གཅིག་དེ་ཡིན་བྱས་ན་སྒྲའི་གི་མཛོད། ད་ང་ཚོ་ཡུལ་ལས་བ་ཟེར་བ་ད་སྒྲ་མཛོད་གཅིག་གཅིག་དེ་ག་རེ་བ་ཟེར་ན་ད་གཅིག་光学识别ཟེར། ད་ང་ཚོ་ནམ་རྒྱུན་ཟེར་བྱས་ན་ད་འོད་ལ་བརྟེན་བྱས་བྱས་ཡི་གེ་ངོས་འཛིན་བྱེད་ཡག་གི་མ་ལག་ཅིག་ད་ད་ལྟ་ང་ཚོ་སྨྱུ་གུའི་གི་ད་འདི་ནང་ལ་གློག་ཞིག་འབར་འདུག་ག་དེ་ཚོ་གང་ག་འོད་ལ་བརྟེན་བྱས་ཡི་གེ་ངོས་འཛིན་བྱས་ཡོད་རེད། བྱས་ཙང་མ་ལག་འདི་གས་གསུམ་གྱི་རྨང་གཞི་གི་བྱས་པའི་གི་ད་སྤྱི་ཡོངས་ཀྱི་རིག་མཛོད་ཅིག་ཡོད་རེད། རེད་རེད། རིག་མཛོད་འདི་ཡི་གི་ད་ཐོན་རྫས་མང་པོ་ཅིག་བཟོ་ཐུབ་ཀྱི་རེད། ད་ང་རང་ཚོས་མཐོང་ཡས་དེ་གས་དེ་མཆོག་ནོར་གྱི་ད་ལྟ་འདི་མ་ལག་འདི་གས་ཀྱི་མཛོད་དེ་ཡིན་པ་རེད་པས། རེད་རེད་རེད། མི་མང་པོ་ཅིག་གིས་ཅིག་གྲངས་མཛོད་གྲངས་མཛོད་དེ་མགོ་འཐོམ་འགྲོ་གི་འདུག་བ། རེད། ད་ང་ཚོས་སྟབས་བདེ་ཤོས་ངོས་ནས་ཅིག་དངོས་སུ་མཐོང་ཡག་ཡིན་རྒྱུ་བཟོས་ཡོང་དུས་ཙམ་པ་ང་ཚོའི་གི་གྲངས་མཛོད་འདི་ཡིན་ད་ཅིག་སྐར་ཆ་3་ནང་ལོགས་ཅིག་རིག་མཛོད་འདི་གསར་བརྗེ་རེ་རེ་བྱེད་ཀྱི་ཡོད་རེད། གསར་འགྱུར་རེ་རེ་བྱས་ཡོང་དུས་ཙམ་པ་ད་ད་ལྟ་གི་ཐོན་ཡོང་པའི་གི་ད་ག་རེ་གྲངས་གཞི་དེ་ཡིན་ན་དེ་གསར་ཤོས་དེ་རེད་ད། ཏག་ཏག་རེད། འོ་འདུག་སེ་རེད། འདུག་སེ་འདུག་སེ། ད་ད་ལྟ་ངས་འདུག་ཟེར་དུས་ཙམ་པ་བསྡོམས་པའི་གི་མི་དོ་ཁུར་བྱེད་ཚད་དེ་ད་འདི་ག་ཙམ་ཞིག་འདུག་ག་དཔེ་ཞིག་བྱས་ན་203,000་ལྷག་ཙམ། ཡུལ་ངོས་ནས་བྱས་ན་དེ་130,000་ལྷག་ཙམ། ད་ཡིག་སྒྱུར་གྱི་གྲངས་ཐེངས་གྲངས་དེ་རེད་བ། 13869་ཟིན་འདུག་ག་ད་དེ་ནས་ག་རེ་ཟེར་ན་སྒྲའི་གི་མ་ལག་སྒྲའི་ངོས་ནས་བྱས་ན་ 语音识别次数 900་ལྷག་ཙམ་འདུག་ག 967་ཙམ་ཟིན་འདུག་འོ་མང་པོ་བེད་སྤྱོད་བྱེད་མཁན་ཡོད་པ་འདྲ། རེད་ལ། ད་དེའི་ནང་ལ་ང་ཚོས་འདུག་སེ་བལྟས་ཡོང་དུས་ཙམ་པ་ཡིག་སྒྱུར་ངོས་ནས་ཆེད་བལྟས་ཡོང་དུས་ཙམ་པ་ལ་ལྷག་པར་དུ་རྒྱ་ཡིག་ནས་ཅིག་རྒྱ་ཡིག་གི་ཅིག་བེད་སྤྱོད་བཏང་མཁན་མང་ཤོས་རེད་ཤག་ད་ཐེངས་གྲངས་མང་ཤོས། དེའི་ངོས་ནས་བྱས་ན་བརྒྱ་ཆ་ངོས་ནས་བྱས་ན་དེ་ཙམ་ཅིག་ཟིན་གྱི་འདུག་ག་ཨོ་རེད་རེད། རྒྱལ་ཡོངས་ངོས་ནས་བྱས་ན་ད་བོད་ཡིག་གི་དེའི་ངོས་ནས་ག་ད་མ་ལག་དེ་ད་ང་ཚོ་གཅིག་པུ་རེད། རེད། མ་ལག་ཁོ་རང་བཤད་ཡག་ཡིན་རྒྱུ་དེ་ད། རེད། འོ་དེ་ཡིན་དུས་ཙམ་པ་དེ་ང་ཚོའི་ཁྱད་ཆོས་རེད། ད་དེ་ཁོ་རང་གི་ལོ་ཚད་ངོས་ནས་ ལོ་ཚད་ངོས་ནས་བེད་སྤྱོད་བྱེད་མཁན་མ་ལག་དེ་བེད་སྤྱོད་བྱེད་མཁན་མི་ག་ཚོད་ མང་ཤོས་རེད་ཤག་དེ་ལོ་གྲངས་འདི་31་ནས་40་བར་དུ་དེ་ག་ད་ལས་ཀ་བྱེད་མཁན་གཙོ་བོ་ཡིན། གཙོ་བོ་དེ་ག་ད་ དེ་མང་ཤོས་རེད་འདུག་ག་རིང་ཤོས་རེད་འདུག་ག་ཨ་ལས། ད་དེའི་ནང་ལོགས་ནས་དཔེ་ཆ་བཞག་ན་འདིའི་ངོས་ནས་ཞེ་དྲག་དཔེ་མི་སྲིད་པའི་དེ་གཅིག་ཡོད་རེད། ང་ཚོའི་ངོས་ནས་ད་ལྟ་བེད་སྤྱོད་བྱེད་བཞིན་མཁན་ ད་ལྟ་བེད་སྤྱོད་བྱེད་དང་བྱེད་བཞིན་པ་དེ་དཔེ་ཆ་འདི་དེ་ སོག་པོ་རེད། ས་རིན་ཟེར་འདུག་ག་འདི་དེ་ སོག་ཡིག་རེད་འདུག་ག་ སོག་ཡིག་ཐོན་འདུག་ག་དེ་བས་སོག་པོ་ཟེར་ཁོ་རང་མི་རིགས་ཀྱི་རིག་གནས་ཀྱི་དེང་ཤེས་ཆེན་པོ་དེ་ང་ཚོའི་གི་སྨྱུ་གུ་དེ་བེད་སྤྱོད་བཏང་ཡས་དང་སྨྱུ་གུ་དེ་ཁོ་སྐད་ཆ་ནི་མང་པོ་ཞེ་པོ་འདུག་བྱས་ཙང་ཁོ་ཚོས་དེ་ཉེ་ཆར་གྱི་སོག་ཡིག་དེ་དང་ད་ཡི་གེ་ངོས་འཛིན་ཐུབ་ཀྱི་དང་དགའ་པོ་ཞེ་པོ་བྱུང་འདུག་བྱས་ཙང་ཁོ་ཚོས་གི་དེ་བེད་སྤྱོད་བྱེད་མི་དེ་དཔེ་མི་སྲིད་མང་པོ་འདུག་ཨོ་རེད་རེད་རེད། དེ་འདྲས་ཀྱི་བྱས་ཙང་ད་སྟབས་བདེ་ཤོས་ངོས་ནས་ཅིག་ད་དེ་ཕུད་པའི་ང་ཚོས་བྱས་དང་སོག་ཡིག་གི་དེ་དགོས་པ་ཆུང་དུས་དེ་ཆ་ང་ཚོ་སོག་ཡིག་དང་ཕ་གི་སོག་པོའི་ཕི་དང་མཉམ་ལས་བྱས་བྱས་སོག་ཡིག་གི་ཅིག་ཉེར་སྤྱོད་ཅིག་བཟོས་བཞག་ཡོད། ད་ལྟ་ང་ཚོས་བོད་ཡིག་བཟོ་དང་བཟོ་བཞིན་ཡོད། ད་ལྟ་ང་ཚོས་ཚོད་ལྟ་ཞིག་གནང་འགྲིག་གི་རེད། རེད། ད་དེ་ཡིན་ན་ང་ཚོས་གསར་དུ་བཟོས་པའི་མ་ལག་ཞིག་རེད། ཨ་ལས། འདི་ཡིན་ན་ཉེ་ཆར་དངོས་སུ་ཁྲོམ་རའི་ཁར་སྟོན་རྒྱུ་རེད། ཨ་ལས། དེ་སོག་པོའི་གི་མ་ལག་དེ་རེད། ད་དེ་ང་ཚོས་ཚོད་ལྟ་ཞིག་གནང་། རེད། དེའི་ངོས་ནས་དེ་ནས་ཡི་གེ་ག་ཚོད་བསྒྱུར་ཚུགས་རེད། བསྡོམས་པས་ཡི་གེ་བདུན་ལྷག་ཙམ་ཞིག་ཡོད་རེད། གང་ལྟར་མ་ཡིག་གཅིག་ཐོན་སོང་། ཨ་ནི་ཆ་ཚང་བསྒྱུར་ཡོད་རེད། གཙོ་བོ་སྒྲ་ལ་བརྟེན་ཡོད་རེད་བ་དེ། རེད། ད་དེ་ཁ་ཐུག་ཁོ་རང་ག་ཟེར་བ་ད་ལམ་སང་ལམ་སང་བསྒྱུར་ཡག་ཡིན་རྒྱུ་དེ་རེད། འོ་དེ་འདྲ་ཞིག་ཆགས་ཡོད་རེད། ང་ཚོ་དེ་གའི་ངོས་ནས་ བོད་ཡིག་ད་ལྟ་བཟོས་ཚར་ཡོད་པས། བོད་ཡིག་ད་ལྟ་བཟོ་དང་བཟོ་བཞིན་པ་ཡོད། ད་སོག་པོའི་དེ་སྔོན་ལ་ང་ཚོ་ཅིག་མཉམ་ལས་བྱས་བྱས་དེ་བཟོས་ཚར་བ་ཡོད། ད་དེ་ང་ཚོའི་གི་རྨང་གཞི་བྱས་བྱས་བཟོས་ཡོད་རེད། ཨ་ལས། 加强规范藏语文数据库建设标准，构建我区统一的藏语文数据库，不断丰富藏语文语料资源，基于藏语文数据库构建人工智能大模型，并面向社会统一开放，避免企业重复建设。ཨ་ལས། ད་དུས་གཅིག་ལ་མང་པོ་བསྒྱུར་དགོས། ད་དུས་གཅིག་ལ་ཡིག་རིགས་དཔེ་ཆ་བཞག་དེ་ང་ཚོའི་གི་མོན་གྷོ། ད་སོག་པོའི་གི་ཡི་གེ་དེ་དེ་བྱུང་སོང་ང་། དུས་གཅིག་ལ་བསྒྱུར་དགོས་རེད། དུས་གཅིག་ལ་ལམ་སང་བསྒྱུར་དགོས་རེད། ད་འདི་ཚོགས་འདུ་དང་ང་ཚོ་ནམ་རྒྱུན་གྱི་དེ་ག་ད་གྲངས་ཉུང་མི་རིགས་ཀྱི་མང་པོ་ཡོད་དུས་ཙམ་པ་རྒྱལ་ཁབ་མང་པོ་ཡོད་དུས་ཙམ་པ་དེ་ཕན་ཐོགས་སྡེབ་གཅིག་སྡེབ་གཅིག་ད་དེ་བོད་སྐད་དེ་དུས་སོང་ང་། བོད་སྐད་དེ་བོད་སྐད་ཡིག་གི་གྲངས་གཞིའི་མཛོད་འཛུགས་སྐྱོང་ཚད་ལྡན་དུ་གཏོང་རྒྱུར་ཤུགས་སྣོན་བརྒྱབ་ནས་རང་ལྗོངས་ཀྱི་གཅིག་གྱུར་གྱི་བོད་སྐད་ཀྱི་གྲངས་གཞིའི་མཛོད་འཛུགས་དགོས། བོད་སྐད་ཀྱི་དཔྱད་ཡིག་ཐོན་ཁུངས་རྒྱུན་ཆད་མེད་པར་ཕུན་སུམ་ཚོགས་སུ་གཏོང་བ་དང་། བོད་སྐད་ཡིག་གི་གྲངས་གཞིའི་མཛོད་ལ་བརྟེན་ནས་མི་ཐབས་རིག་ནུས་ཀྱི་དཔེ་དབྱིབས་ཆེན་པོ་གཏོད་པ་དང་འབྲེལ། སྤྱི་ཚོགས་ལ་ཕྱོགས་ནས་གཅིག་གྱུར་སྒོ་དབྱེ་བྱས་ཏེ། ད་ཡག་པོ་དངོས་གནས་འདི་འདུག་ག་བོད་ཡིག་གི་ད་སྤྱིའི་ཆ་ནས་མི་དག་པོར་གྱུར་འདུག་ག་ད་སྤྱིར་བཏང་གི་སྐད་དེ་ཚོའི་དག་པོ་ཡོད་ཀྱི་རེད། སྐད་དེ་ཚོ་གང་ག་སྤྱིར་མང་པོ་ཅིག་ང་ཚོའི་རྒྱལ་ཁབ་ཁོ་རང་གི་དེ་ནང་འདི་བལྟས་ཡོང་དུས་ཙམ་པ་སྤྱིར་སྣང་དག་ཆེ་མི་འདུག་ཁམས་དྭངས་པོ་ཞིག་འདུག་ཨ་རེ་ཕར་ད་འདི་ད་ལྟ་ང་ཚོ་བོད་ཡིག་གི་བཟོ་དང་བཟོ་བཞིན་རེད་ལ། ཡིན་ནའི་ད་མང་པོ་ཅིག་ཁོ་དུས་ཚོད་མང་པོ་རེ་ཞིག་འགོར་གི་འདུག་ག་རེད་རེད། ད་ལྟ་དངོས་སུ་ཁྲོམ་རར་དེ་བྱེད་རྒྱུ་རེད། ཏག་ཏག་རེད། ད་དངོས་གནས་ཡག་པོ་ཞེ་པོ་འདུག་བ། ད་འདི་ནས་ཁོ་ག་ལེ་ག་ལེ་འཐུས་སྒོ་ཚང་རུ་ཚང་ཚང་བཏང་དུས་ཙམ་ནས་དར་དར་དར་ཡར་ཡར་འགྲོ་གི་རེད་བ། རེད་རེད་རེད། ད་དངོས་གནས་ང་རང་ཚོ་བོད་སྐད་རང་ལ་མཛོད་ཅིག་བྱུང་ན། དེ་ཁོ་སྤྱི་ཡོངས་ཀྱི་དུས་རབས་ཀྱི་འགྲོས་སྙེག་ཡ་གཅིག་སྤྱི་ཡོངས་ཀྱི་འགྲོ་སྟངས་དང་གོམ་པ་དེ་མ་སོང་ན་གཅིག་པོ་སྤོ་ཐུབ་ཡ་དེ་དངོས་གནས་ཕན་ཐོགས་ཞེ་པོ་ཡོང་འདུག་རེད་ཤག་ལྷག་པར་དུ་ང་ཚོ་བོད་ལ་ཨ་ནི་ག་འདྲ་རིག་མཛོད་དེ་མེད་དུས་ཙམ་པ་གཅིག་ཁ་ཚ་དགོས་གཏུགས་སུ་ཆགས་བསྡད་ཤག་ཏག་ཏག་རེད་ཤག་མ་འོངས་པར་འགྲོ་དགོས་བྱུང་ན་དེ་སྤྱི་བཏང་གྲངས་མཛོད་དེ་མེད་པ་ཡིན་ཕྱིན་ད་གཅིག་ཁོ་རྨང་གཞི་མེད་པ་ཞིག་ཆགས་ རེད་རེད་རེད། རིག་ནུས་ཀྱི་དུས་རབས་ལ་རེད། དེ་ནི་མེད་ན་མེད་ཐབས་རེད་ད་རེད་བ། རེད་ལ། ཐུགས་ངེས་རེད། རེད་ཟེར། ཐུགས་རྗེ་ཆེ། མུ་མཐུད་ཡོད་ན་འབད་བརྩོན་གནང་རོགས།